བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་། ད་རིང་བོད་རྒྱལ་ལོ་2141རབ་གནས་ཤིང་རྟ་ལོའི་ཟླ་བ་9པའི་ཚེས་པ་1དང་། ཕྱི་ལོ་2014ལོའི་ཟླ་བ་10པའི་ཚེས་པ་24གཟའ་པ་སངས་ཀྱི་ཕྱི་དྲོ་ཆུ་ཚོད་6པའི་གསར་འགྱུར་ལེ་ཚན་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁེ་ན་ཌའི་གྲོང་ཁྱེར་ཝན་ཁུ་ཝར་ནང་འདས་པའི་ཉིན་གྲངས་གསུམ་གྱི་རིང་། བྱམས་བརྩེ་གོང་འཕེལ་གཏོང་ཐབས་ཀྱི་ཤེས་ཡོན་ཚན་རིག་སྐོར་འབྲིང་རིམ་སློབ་གྲྭའི་སློབ་མ་ཁག་ཅིག་དང་མཉམ་དུ་བཞུགས་མོལ་མཛད་པ་དང་། མཁས་དབང་ཁག་ཅིག་དང་ལྷན་དུ་བརྗོད་གཞི་དེ་གའི་ཐོག་བཀའ་བསྡུར་གནང་བ་དང་། དེ་བཞིན་དད་ལྡན་མང་ཚོགས་ལ་བློ་སྦྱོང་ཚིག་བརྒྱད་མའི་གསུང་ཆོས་དང་འཕགས་པ་སྤྱན་རས་གཟིགས་ཀྱི་བཀའ་དབང་སྩལ་ཡོད་པ་རེད། དེ་བཞིན་༸གོང་ས་མཆོག་གིས་ཉེ་ལམ་ཁེ་ན་ཌའི་གྲོས་ཚོགས་དང་ཉེ་འཁྲིས་སུ་བྱུང་བའི་འཚེ་བའི་བྱ་སྤྱོད་འོག་རྐྱེན་འདས་སུ་སོང་བ་དང་། རྨས་སྐྱོན་ཕོག་མཁན་ཚོའི་ནང་མི་ཉེ་འབྲེལ་བཅས་ལ་ཐུགས་གསོ་དང་འདས་པོ་ཚོའི་ཆེད་དུ་ཐུགས་སྨོན་མཛད་འདུག་ཁལ་མུག་ནང་པའི་གཙོ་འཛིན་ཏེ་ལོ་རིན་པོ་ཆེ་མཆོག་ཆེ་བསྟོད་མཚན་གནས་ཐོག་ནས་རུ་སོག་སྐུ་ཚབ་དོན་གཅོད་དུ་བསྐོ་བཞག་གནང་འདུག་བོད་པའི་རིག་གཞུང་བསྟི་གནས་ཁང་གསུམ་ཐུན་མོང་ཐོག་ནས་དོལ་རྒྱལ་ལམ་རྡོ་རྗེ་ཤུགས་ལྡན་སྐོར་གྱི་དངོས་ཡོད་བདེན་པའི་གནས་ཚུལ་འཁོད་པའི་དྲ་རྒྱ་གསར་བ་ཞིག་དབུ་འབྱེད་གནང་འདུག་བོད་ཕྲུག་ཁྱིམ་སྡེ་དབུ་བརྙེས་ནས་ལོ་ངོ་54འཁོར་བའི་དུས་དྲན་དེ་བཞིན་༸གོང་ས་མཆོག་ལ་བཀའ་དྲིན་རྗེས་དྲན་ཞུ་རྒྱུར་སྲུང་བརྩི་ཞུས་ཡོད་པ་རེད། དེ་བཞིན་གཟའ་འཁོར་འདིའི་ནང་གི་བོད་དོན་དང་འབྲེལ་བའི་གནས་ཚུལ་ཕྱོགས་སྒྲིག་ཞུས་པ་གཟིགས་འབུལ་ཞུ་རྒྱུ་བཅས་གསར་འགྱུར་ཞིབ་ཕྲ་མུ་མཐུད་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁེ་ན་ཌའི་གྲོང་ཁྱེར་ཝན་ཁུ་ཝར་ནང་ཚེས་པ་21ནས་ཁ་སང་གི་ཚེས་པ་23བར་ཉིན་གྲངས་གསུམ་གྱི་རིང་བྱམས་བརྩེ་གོང་འཕེལ་གཏོང་ཐབས་ཀྱི་ཤེས་ཡོན་ཚན་རིག་སྐོར་ལ། འབྲིང་རིམ་སློབ་གྲྭའི་སློབ་མ་ཁག་ཅིག་དང་བཞུགས་མོལ་མཛད་པ་དང་མཁས་དབང་ཁག་ཅིག་དང་ལྷན། བརྗོད་གཞི་དེ་གའི་ཐོག་བཀའ་བསྡུར་གནང་བ་དང་། དེ་བཞིན་དད་ལྡན་མང་ཚོགས་ལ་བློ་སྦྱོང་ཚིག་བརྒྱད་མའི་གསུང་ཆོས་དང་། འཕགས་པ་སྤྱན་རས་གཟིགས་ཀྱི་བཀའ་དབང་བཅས་སྩལ་ཡོད་པ་རེད། ཇོན་ཨོ་ལི་ཝར་སློབ་གྲྭས་བོད་དོན་སྐོར་གྱི་འགྲེམས་སྟོན་ཞིག་གནང་ཡོད་པ་དེར་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་ཞིབ་མཛད་འདུག་ཚེས་པ་22ཉིན་ཁེ་ན་ཌའི་བྷི་རི་ཊིཤ་ཁོ་ལམ་བི་ཡ་གཙུག་ལག་སློབ་གྲྭ་ཆེན་མོའི་ནང་། དཔལ་འབྱོར་རིག་གནས་མཁས་པ་དང་སེམས་ཁམས་རིག་པ་བ་གཙུག་ལག་སློབ་ཁང་གི་དགེ་རྒན་ཆེན་མོ་སོགས་མི་སྣ་ཁག་ཅིག་དང་ལྷན་དུ་བྱམས་བརྩེ་གོང་འཕེལ་གཏོང་ཐབས་ཀྱི་ཤེས་ཡོན་ཚན་རིག་དང་། སྒྱུ་རྩལ་སྐོར་གྱི་བགྲོ་གླེང་ནང་ལྷན་ཞུགས་མཛད་འདུག་ཚོགས་ཁང་དེའི་ནང་སློབ་ཕྲུག་གཙོ་བོ་གྱུར་བའི་མི་གྲངས་1000ལྷག་འདུ་འཛོམས་བྱུང་ཡོད་པ་དང་། ༸གོང་ས་མཆོག་གིས་དེང་སྐབས་ཚན་རིག་ཐོག་ནས་ཡར་རྒྱས་ཤུགས་ཆེ་འགྲོ་བཞིན་པ་དང་བསྟུན། སོ་སོའི་རྒྱུད་ཀྱི་བཟང་སྤྱོད་དེ་ཉམས་ལེན་བྱེད་དགོས་སྐོར་དང་། དཀའ་ངལ་མང་པོ་ཞིག་རང་གཅེས་འཛིན་ཤུགས་ཆེ་དྲགས་པའི་རྐྱེན་གྱིས་ཡོང་གི་ཡོད། དེ་ཚེ་གང་ཐུབ་གཞན་ལ་ཕན་པ་སྒྲུབ་དགོས་པའི་བཀའ་སློབ་སྩལ་འདུག་དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་སྤྱིའི་གླེང་སྟེགས་གྲགས་ཅན་TED Conference་ཞེས་པའི་ལྟ་ཞིབ་པ་ཁྲིས་ཨན་ཌར་སན་གྱི་བཅར་འདྲི་དང་ལེན་མཛད་སྐབས། རྒྱ་ནག་གཞུང་གི་ཁྲིམས་ལུགས་གནས་ཚད་དེ་རྒྱལ་སྤྱིའི་ཚད་དང་མཉམ་པ་ཞིག་དགོས་རྒྱུའི་ཐོག་ལ་དགོངས་ཚུལ་དང་། དེ་བཞིན་དུ་མང་ཚོགས་ངོས་ནས་དངོས་ཡོད་གནས་ཚུལ་ཤེས་རྟོགས་ཀྱི་རང་དབང་ཐོག་ལ་ཡང་བཀའ་ལན་སྩལ་འདུག་ཉིན་དེར་མགོན་པོ་མཆོག་གིས་ཚོང་ལས་སྒྲིག་འཛུགས་ཀྱི་འཛིན་སྐྱོང་འགན་འཛིན་20དང་མཉམ་དུ་ཚོང་ལས་ཐོག་ནས་ཤེས་ཡོན་ལམ་ལུགས་ཡར་རྒྱས་གཏོང་རྒྱུར་ཞབས་འདེགས་སྒྲུབ་ཐབས་སྐོར་ལ་བཀའ་བསྡུར་མཛད་འདུག་ཁ་སང་བྷི་རི་ཊིཤ་ཀོ་ལོམ་བི་ཡ་བོད་ཀྱི་རིག་གཞུང་ཚོགས་པ་དང་མཚན་སྒྲོག་དགོན་པ་བཅས་གཉིས་ཀྱིས་གསོལ་འདེབས་ཞུས་པ་ལྟར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བློ་སྦྱོང་ཚིག་བརྒྱད་མའི་གསུང་ཆོས་དང་འཕགས་པ་སྤྱན་རས་གཟིགས་ཀྱི་བཀའ་དབང་བཅས་སྩལ་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁུལ་དེར་མཛད་འཕྲིན་སྐྱོང་བཞིན་པ་དང་བསྟུན། སྲིད་བློན་སི་ཊི་ཕན་ཧར་པར་མཆོག་གི་མཚན་ཐོག་ནས་གསུང་འཕྲིན་ཞིག་སྩལ་བ་བརྒྱུད། ཉེ་ལམ་ཁེ་ན་ཌའི་གྲོས་ཚོགས་དང་ཉེ་འཁྲིས་སུ་བྱུང་བའི་འཚེ་བའི་བྱ་སྤྱོད་འོག་རྐྱེན་འདས་སུ་སོང་བ་དང་། རྨས་སྐྱོན་ཕོག་མཁན་ཚོའི་ནང་མི་ཉེ་འབྲེལ་བཅས་ལ་༸གོང་ས་མཆོག་གིས་ཐུགས་གསོ་དང་འདས་པོ་ཚོའི་ཆེད་དུ་ཐུགས་སྨོན་མཛད་ཡོད་པ་རེད། ཐེངས་འདིར་ཝན་ཁུ་ཝར་གྲོང་ཁྱེར་ནང་ཆིབས་བསྒྱུར་བསྐྱངས་ཐེངས་བཞི་པ་བཅས་ད་རེས་སླར་ཡང་ཡུལ་དེའི་༸གོང་ས་མཆོག་ཆིབས་བསྒྱུར་བཀའ་དྲིན་བསྐྱངས་པར། ཁེ་ན་ཌའི་གྲོས་ཚོགས་འོག་མའི་ཆེས་མཐོའི་དང་ལྷན་ཕེབས་བསུའི་འཚམས་འཕྲིན་ཡང་ཞུས་ཡོད་པ་རེད། མཛད་རིམ་ལྟར་ན། ད་རིང་ཚེས་པ་24ཉིན་ཁེ་ན་ཌ་ནས་ཆིབས་ཐོན་གྱིས་ཨ་རིའི་ནང་གི་མཛད་འཕྲིན་དབུ་འཛུགས་བསྐྱང་རྒྱུ་རེད་འདུག་ཨ་རིར་མངའ་སྡེ་ཨ་ལ་བྷ་མ་དང་གྲོང་ཁྱེར་བྷོ་སི་ཊོན། ནིའུ་ཡོག་བཅས་སུ་ཚེས་པ་25ནས་ཕྱི་ཟླ་11གི་ཚེས་པ་4བར་ཚན་རིག་གི་ཚོགས་འདུ་དང་ཆོས་ལུགས་མཐུན་སྒྲིལ་ཐོག་གི་ཚོགས་འདུ། ཡ་རབས་བཟང་སྤྱོད་སྐོར་གྱི་བཀའ་སློབ། ཆོས་འབྲེལ་བཅས་ཀྱི་མཛད་འཕྲིན་རིམ་པ་ཞིག་བསྐྱང་རྒྱུ་རེད་འདུག་ཁལ་མུག་ནང་པའི་གཙོ་འཛིན་ཏེ་ལོ་རིན་པོ་ཆེ་མཆོག་ཆེས་མཐོའི་མཚན་གནས་ཐོག་བོད་མིའི་སྒྲིག་འཛུགས་ཀྱི་རུ་སོག་སྐུ་ཚབ་དོན་གཅོད་དུ་བསྐོ་བཞག་གནང་འདུག་ཏེ་ལོ་རིན་པོ་ཆེ་མཆོག་ནི་ཨ་རིའི་ནང་བཅའ་བཞུགས་སོག་པོ་ཁལ་མི་ཀི་ཡ་ཁྱིམ་ཚང་ནང་འཁྲུངས་པ་ཞིག་ཡིན་པ་དང་། དགུང་ལོ་7ལ་ཕེབས་སྐབས་རྒྱ་གར་ལྷོ་ཕྱོགས་ནང་རྟེན་གཞི་བྱས་པའི་འབྲས་སྤུངས་སྒོ་མང་གྲྭ་ཚང་དུ་ཆོས་ཞུགས་གནང་ནས། ལོ་ངོ་13རིང་སློབ་གཉེར་གནང་བ་རེད། རིན་པོ་ཆེ་མཆོག་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་གནང་བ་ཞིག་ཡིན་པ་རེད། རུ་སོག་སྐུ་ཚབ་དོན་གཅོད་ཞིང་ནོར་ངག་དབང་རབ་རྒྱས་ལགས་བཀའ་དྲུང་ཡིག་ཚང་གི་ལས་བྱེད་གནས་སྤོས་དང་ལས་འགན་བཀོད་སྒྲིག་གི་གསལ་བསྒྲགས་གནང་སའི་ཤེས་རིག་ལས་ཁུངས་ཀྱི་དྲུང་ཆེའི་ལས་འགན་ཐོག་བཀོད་སྒྲིག་གནང་ཡོད་པ་རེད། ཨ་རིའི་གྲོང་ཁྱེར་ནིའུ་ཡོག་དང་རྒྱ་གར་གྱི་རྒྱལ་ས་ལྡི་ལི། སྦར་སི་ལོ་ན་བཅས་ཀྱི་ནང་རྟེན་གཞི་བྱས་པའི་བོད་པའི་རིག་གཞུང་བསྟི་གནས་ཁང་གསུམ་ཐུན་མོང་ཐོག་ནས་དོལ་རྒྱལ་ལམ་རྡོ་རྗེ་ཤུགས་ལྡན་སྐོར་གྱི་དངོས་ཡོད་བདེན་པའི་གནས་ཚུལ་འཁོད་པའི་དྲ་རྒྱ་གསར་བ་ཞིག་དབུ་འབྱེད་གནང་འདུག་དེའི་རྒྱུ་མཚན་གཙོ་བོ་སྤྱི་ཚོགས་ནང་དོལ་རྒྱལ་རྗེས་འབྲང་པ་ཚོས་དོལ་རྒྱལ་ལམ་རྒྱལ་པོ་ཤུགས་ལྡན་ཟེར་བའི་རྒྱུ་དང་ངོ་བོ། བྱེད་ལས་སོགས་ཀྱི་ཁྱད་པར་གང་ཡིན་ཐོག་དྲང་བདེན་མ་ཡིན་པའི་གནས་ཚུལ་ཁྱབ་སྤེལ་བྱས་པ་ཙམ་མ་ཟད། བཙན་བྱོལ་བོད་མིའི་སྤྱི་ཚོགས་ནང་དོལ་རྒྱལ་རྗེས་འབྲང་པ་ཚོར་ དབྱེ་འབྱེད་དང་མཐོང་ཆུང་ཁྱད་གསོད་བྱས་པ་སོགས་གཞི་མེད་ཀྱི་དཀྲོག་གཏམ་ཚད་ལས་བརྒལ་བ་དེ་དག་ལ་བརྟེན་ནས། སྤྱི་ཚོགས་ནང་བོད་མིའི་རིག་གཞུང་ལ་མཐོང་ཚུལ་ངན་པ་བཟོ་བཞིན་ཡོད་པ་དེ་དག་འགོག་ཐབས་ཆེད་དུ་ཡིན་པ་གསུངས་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་ནས་དུས་སུ་བོད་མི་ཚོར་དོལ་རྒྱལ་ལམ་རྡོ་རྗེ་ཤུགས་ལྡན་བསྟེན་གསོལ་བྱས་ན། བོད་བརྒྱུད་ནང་བསྟན་འདི་བཞིན་རིམ་པས་ལྷ་གསོལ་འདྲེ་གསོལ་བྱ་རྒྱུ་ལྟ་བུར་གྱུར་ནས། དཔལ་ནཱ་ལེནྡྲའི་མཁས་གྲུབ་དུ་མས་སྲོལ་བཏོད་པའི་བཞེད་སྲོལ་དྲི་མ་མེད་པ་དེ་དག་ཉམས་ཆག་ཏུ་འགྲོ་རྒྱུའི་ཉེན་ཁར་གཟིགས་པ་ཙམ་མ་ཟད། དོལ་རྒྱལ་བསྟེན་གསོལ་བྱས་པ་དེས་ཆོས་བརྒྱུད་ནང་ཕན་ཚུན་བར་དབྱེན་དཀྲུག་དང་ཕྱོགས་རིས་ཡོང་བཞིན་པ་དེ་བོད་རིགས་སྤྱིའི་བདེ་དོན་ལ་གནོད་གཞིར་འགྲོ་བཞིན་ཡོད་པ་དེར་དགོངས་བཞེས་མཛད་ནས་བཀའ་སློབ་སྩལ་བཞིན་ཡོད་པ་རེད། ཁ་སང་བོད་ཕྲུག་ཁྱིམ་སྡེ་དབུ་བརྙེས་ནས་ལོ་ངོ་54འཁོར་བའི་དུས་དྲན་དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་ངོ་བོར་སྲུང་བརྩི་ཞུས་འདུག། དུས་དྲན་གྱི་མཛད་སྒོའི་སྐུ་མགྲོན་གཙོ་བོར་སྒྲུབ་བརྒྱུད་བསྟན་པའི་སྲོག་ཤིང་དཔལ་རྒྱལ་དབང་ཀརྨ་པ་རིན་པོ་ཆེ་མཆོག་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྤེན་པ་ཚེ་རིང་མཆོག། བོད་མིའི་སྒྲིག་འཛུགས་ཀྱི་སྲིད་ཚབ་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་གིས་དབུས། མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་དགའ་ལྡན་ཕོ་བྲང་གི་མཛད་གཙོ་རྣམ་པ། རྡ་ས་ཁུལ་གྱི་ལས་ཀྱི་སྣེ་མོ་བ་དང་། སློབ་གྲྭའི་སྦྱིན་བདག་བཅས་གདན་ཞུ་གནང་འདུག། མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་སྲིད་ཚབ་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་གིས་དུས་དྲན་དང་འབྲེལ་བཀའ་ཤག་གི་གསུང་བཤད་གནང་སྐབས། བོད་ཕྲུག་ཁྱིམ་སྡེ་ནི་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ཤེས་ཡོན་ཐོག་གྲུབ་འབྲས་ཆེན་པོ་ཐོན་པ་ཞིག་ཡིན་པ་ནི། གཙོ་བོ་འབྲེལ་ཡོད་རྣམ་པས་སྐུ་ངལ་ཇི་ཙམ་བསྐྱོན་ཡོད་པར་ངོས་འཛིན་ཞུ་བཞིན་ཡོད་ཅེས་གསུངས་པ་དང་། སློབ་གྲྭ་ཐོག་མར་འགོ་འཛུགས་སྐབས་དྭ་ཕྲུག་55གྲངས་ལས་མེད་པས་ད་ལྟའི་ཆར་རྒྱ་སྐྱེད་ཕྱིན་ནས། ཕྱི་ལ་ངོམ་ཆོག་པའི་ཤེས་ཡོན་ལྟེ་གནས་ཤིག་ལ་གྱུར་ཡོད་པ་ནི་གཟི་བརྗིད་ཞིག་ཡིན་ཅེས་གསུངས་ཡོད་པ་རེད། ཨ་ནི་ཐོག་མར་1954ནས་ད་ལྟ་ལོ་54ལ་ཨ་ནི་བོད་ཕྲུག་ཁྱིམ་སྡེ་དེ་དབུ་བརྙེས་ནས། ཨ་ནི་བོད་མི་བཙན་བྱོལ་བོད་མི་གི་སྤྱི་ཚོགས་ནང་ལ་ཨ་ནི་ཤེས་རིག་གི་ཐོག་ལ་ཨ་ནི་ཆ་ཤས་ཆེན་པོ་དང་བྱས་རྗེས་ཆེན་པོ་དང་གྲུབ་འབྲས་ཆེན་པོ་ཨ་ནི་ཐོན་ཡོང་མཁན་གྱི་ཨ་ནི་སྒྲིག་འཛུགས་ཤིག་རེད། ཨ་ནི་དེ་ཚང་མས་མཁྱེན་གསལ་རེད། དེ་འདྲའི་སོང་ཙང་ང་ཚོ་ཚང་མས་གི་ཨ་ནི་ཅིག་བོད་ཕྲུག་ཁྱིམ་སྡེ་གི་མཛད་གཙོ་རྣམ་པ་ལ་ཞུ་བཤད་དང་པ་རེད། ད་ག་ནང་བཞིན་གི་ད་ལྟ་ཞག་བཞུགས་གི་མཛད་གཙོ་རྣམ་པ་ཚང་མ་ལ་ཨ་ནི་ཅིག་ག་དུས་ཡིན་ན་ཡང་ང་ཚོ་བཀའ་དྲིན་ཆེན་པོ་ཡིན་པ་ཞིག་དང་། ཨ་ནི་ལྷག་བསམ་རྣམ་དག་གི་ཨ་ནི་ཕྱག་ལས་ཆེན་པོ་གནང་ནས་གྲུབ་འབྲས་ཆེན་པོ་བསྐྲུན་ཡོང་མཁན་གི་ཨ་ནི་འཛིན་སྐྱོང་ཞིག་ཡིན་པ་ཞིག་ང་ཚོ་ག་དུས་ཡིན་ན་ངོས་འཛིན་ཞུ་གི་ཡོད་རེད། ཇི་ལྟར་དེ་འདྲའི་སོང་ཙང་གཙོ་བོ་གི་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཐུགས་ཀྱི་དགོངས་པའི་དགོས་བྱ་ཡོད་པ་ནང་བཞིན་གི་ཨ་ནི་ཁོང་ཚོ་གི་འདི་ཤེས་རིག་གི་ཐོག་ནས་རེད། འཛིན་སྐྱོང་གི་ཐོག་ནས་རེད། ད་ལྟ་འདི་ཨ་ནི་སྤྱི་ཁྱབ་འགན་འཛིན་མཆོག་ནས་གི་ལས་བསྡོམས་མར་སྐྱོར་གནང་པ་ནང་བཞིན་རེད། ཨ་ནི་ཡན་ལག་ག་ཚོད་ཡོང་པ་དང་། ཨ་ནི་ད་ག་ནང་བཞིན་གི་ཨ་ནི་འགྲོ་འགྲུལ་ག་ཚོད་འགྲོ་གི་ཡོད་པ་དང་། ཕྱག་ལས་ག་འདྲས་གནང་གི་ཡོད་པ་དེ་ཞིབ་ཚགས་པ་ཞིག་མར་གསུང་དུས་ཙམ་ལ། ཐོག་མར་འགོ་བཙུགས་དུས་ལ་ཨ་ནི་ཅིག་ཁང་པ་ཆུང་ཆུང་ཅིག་ནང་ལ་དྭ་ཕྲུག་ཁ་ཤས་ཅིག་ཉར་གནང་ནས། ལོ་54ལ་ད་ལྟ་འདི་འདྲ་ཅིག་སླེབས་ཡོད་པ་དེ། འདི་འདྲ་ཅིག་གནང་ཐུབ་པ་དེ་ཞེ་དྲག་གི་གཟི་བརྗིད་རེད་གསུང་གི་འདུག། དེ་གཙོ་བོ་དེ་ཨ་ནི་ཕྱག་ལས་གནང་མཁན་འགན་བཞེས་མཁན་ཅིག་གི་ལྷག་བསམ་སེམས་ཤུགས་ལ་རག་ལས་ཀྱི་ཡོད་རེད་གསུང་གི་འདུག། དེ་དེ་བཞིན་གྱི་ད་ལྟ་ཚང་མས་མཁྱེན་གསལ་རེད། ང་ཚོ་རྡ་རམ་ས་ལ་ཡིན་ན་ཅིག་ཕྱི་རྒྱལ་ནས་གཞུང་འབྲེལ་ཡིན་ན་རེད། ད་ག་ནང་བཞིན་གྱི་བོད་དོན་སྐོར་ལ་དོ་སྣང་བྱེད་མཁན་ཞིག་རྡ་རམ་ས་ལ་སླེབས་པ་ཡིན་ན། ང་ཚོ་ངོ་ཡང་ཡོད་ན་མེད་ན་གཅིག་དེ་ཨ་ནི་བོད་ཕྲུག་ཁྱིམ་སྡེ་དེ་ཆགས་བསྡད་ཀྱི་ཡོད་རེད། ཕ་གིར་གཟིགས་སྐོར་ཕེབས་རོགས་གྱིས། ཕ་གིར་ཕེབས་ཡོང་པས་ཟེར་ནས་ང་ཚོ་ག་དུས་ཡིན་ན་དྲིས་ཀྱི་ཡོད། དེ་ག་རེ་རེད་ཟེར་ན། ཅིག་གྲུབ་འབྲས་ཆེན་པོ་དང་བྱས་རྗེས་ཆེན་པོ་ཡོད་པའི་ང་ཚོ་གི་ཨ་ནི་བཙན་བྱོལ་སྤྱི་ཚོགས་ཀྱི་ཨ་ནི་ཆ་ཤས་ཅིག་ཡིན་པ་སོང་ཙང་ང་ཚོ་ཚང་མ་སྤོབས་པ་སྐྱེ་ཆོག་པ་ཞིག་ཨ་ནི་གནང་ཡོད་རེད་གསུངས་འདུག། དེ་ག་ནང་བཞིན་མཛད་སྒོའི་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་རྒྱལ་བའི་བཀའ་དྲིན་རྗེས་དྲན་སྲུང་བརྩི་ཞུ་རྒྱུ་ཡག་ཤོས་ནི། དགེ་ལས་སློབ་ཕྲུག་མི་རེ་ངོ་རེ་ནས་དུས་རྟག་ཏུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་སེམས་ལ་བཅངས་ནས། རང་ཉིད་ཀྱི་ལས་འགན་ཧུར་ཐག་སྒྲུབ་དགོས་པ་དེ་ཡིན་པ་མ་ཟད། སློབ་མ་ཚོ་སྤྱི་དང་། ལྷག་པར་དུ་བོད་ནས་སྲོག་འབེན་ལ་བཙུགས་ནས་ཡོང་བའི་སློབ་ཕྲུག་ཚོ་མ་འོངས་པར་འགྱོད་སེམས་མེད་པར། གོ་སྐབས་དམ་འཛིན་གྱིས་སློབ་སྦྱོང་ཧུར་སྐྱེད་བྱས་ནས་སོ་སོའི་དོན་ཙམ་མ་ཡིན་པར། སྤྱི་ལ་ཕན་པའི་ཞབས་ཕྱི་སྒྲུབ་དགོས་པ་གསུངས་ཡོད་པ་རེད། རྒྱལ་བའི་གི་བཀའ་དྲིན་རྗེས་དྲན་སྲུང་བརྩི་ཞུ་ཡ་ལ་ཡ། ང་རང་ཚོ་དེ་སློབ་གྲྭའི་ནང་ལ་ཡ་འགན་འཁྱེར་མཁན་གྱི་དགེ་རྒན་གཙོ་བོ་བྱས་པའི་གི་འཛིན་སྐྱོང་གི་མི་སྣ། ཨ་ནི་སློབ་ཕྲུག་སོ་སོ་མི་རེ་ངོ་རེ་གི་ལས་འགན་ངོ་འཕྲོད་ནས་འདི་འགྲུབ་པ་བྱེད་དགོས་ཡ་འདི་ཧ་ཅང་གི་གལ་ཆེན་པོ་རེད་ཟེར་ནས་ཞུ་ཡ་གི་འདོད་པ་བྱུང་། བོད་ཕྲུག་ཁྱིམ་སྡེའི་ཁྱབ་ཁོངས་སུ་སློབ་ཕྲུག་མང་པོ་ཅིག་བོད་ནས་སློབ་སྦྱོང་བྱེད་ཡ་གི་གོ་སྐབས་མ་རག་བྱས་ཚུར་ཡོང་བཞག་པ་རེད། བོད་ནས་ཚུར་བྲོས་ཡོང་པའི་སྐབས་ལ་སོ་སོའི་སྲོག་ཡན་ཆད་འབེན་ལ་བཙུགས་བྱས་བློས་བཏང་བྱས་ཡོང་བསྡད་ཀྱི་ཡོད་རེད། ད་ད་ལྟ་དེ་སློབ་སྦྱོང་བྱེད་ཡག་གི་གོ་སྐབས་རག་པའི་སྐབས་ལ་ཨ་ནི་གོ་སྐབས་དེ་བླངས་མ་ཐུབ་པ་ཡིན་པ་ཡིན་ན། ཨ་ནི་མ་འོངས་པ་སོ་སོ་སོ་འགྱོད་པ་ཤུགས་ཆེན་པོ་ཅིག་སྐྱེ་དགོས་ཡག་གི་གནས་སྟངས་ཅིག་རང་བཞིན་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་རྣམ་པ་ཚོ་སློབ་སྦྱོང་བྱེད་ཡག་གི་གོ་སྐབས་འདི་ཆུད་ཟོས་སུ་མ་བཏང་བ་བྱས་བྱས། ཨ་ནི་སོ་སོ་སོའི་གི་ལས་འགན་འདི་དང་དུ་བླངས། སོ་སོ་སོའི་ཁེ་ཕན་ཙམ་དུ་མ་ཡིན་པའི་གི་སྤྱི་ཚོགས་ཁེ་ཕན་གྱི་ཆེད་དུ་ཞབས་འདེགས་ཞུ་དགོས་ཨ་བསམ་བསམ་འདྲ་བོ་ཅིག་གི་བསམ་བློ་འཁྱེར་ནས་ཡོང་དགོས་ཡ་འདི་གལ་ཆེན་པོ་རེད་བསམ་གྱི་ཡོད། མཛད་སྒོའི་ཐོག་དཔལ་རྒྱལ་དབང་ཀརྨ་པ་རིན་པོ་ཆེ་མཆོག་གིས་ཞབས་ལོ་20ཟིན་པའི་བོད་ཁྱིམ་ལས་བྱེད་དང་། འཛིན་རིམ་12ནང་རྩེ་ཕུད་ཐོན་པའི་སློབ་མ་ཁག་ཅིག་དེ་བཞིན་ཤེས་སྤྱོད་འཕྲོད་གསུམ་གྱི་ཐོག་ནས་རྩེ་ཕུད་ལོན་མཁན་སློབ་མ་བཅས་ལ་བྱ་དགའ་བསྩལ་ཡོད་པ་རེད། དུས་དྲན་གྱི་ལས་རིམ་ཁོངས་ནས་མང་ཚོགས་ཀྱིས་དགའ་མོས་ཆེ་ཤོས་བྱ་ཡུལ་གཅིག་ནི་དབྱིབས་སྒྲིག་ལུས་རྩལ་དེ་ཡིན་པ་རེད། ད་ལན་སློབ་མ་ཆེ་བ་དང་འབྲིང་བ་ཁྱོན་མི་གྲངས་820ནས་དབྱིབས་སྒྲིག་ལུས་རྩལ་ཁག་བཞི་ཙམ་སྤྱན་འབུལ་ཞུས་སོང་བས། གཅིག་ནི་འདི་ལོ་འཛིན་སྐྱོང་བཀའ་ཤག་ནས་ལོ་འདི་ཧྲིལ་པོ་༸གོང་ས་མཆོག་གི་བཀའ་དྲིན་རྗེས་དྲན་གྱི་ལོར་སྲུང་བརྩི་ཞུ་བཞིན་པ་ལྟར། བརྗོད་གཞི་དེ་དང་འབྲེལ་དུས་རྣམ་པ་ཀུན་ཏུ་བཀའ་དྲིན་རྗེས་དྲན་ཞེས་འཁོད་པ་སྤྱན་འབུལ་ཞུས་སོང་། དེ་ག་ནང་བཞིན་འཛམ་གླིང་སྐྱོབ་ཅེས་དང་༸གོང་ས་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པའི་བཀྲ་ཤིས་སྨོན་འདུན་ཞུ་ཅེས་པའི་དབྱིབས་སྒྲིག་ལུས་རྩལ་ཁག་གཟིགས་འབུལ་ཞུས་ཡོད་པ་རེད། ཕྱི་ཚེས་23ནས་25བར་ཉིན་གྲངས་གསུམ་གྱི་དུས་དྲན་སྲུང་བརྩི་འདིའི་སྐབས་རིག་གཞུང་འཁྲབ་སྟོན་དང་། རྒྱུག་མཆོང་འཕེན་གསུམ་གྱི་རྩེད་འགྲན། རིགས་ལམ་རྩོད་རྒྱུག་བཅས་ཀྱི་ལས་རིམ་ཡོད་པ་རེད། རྡ་རམ་ས་ལའི་བོད་ཕྲུག་ཁྱིམ་སྡེ་འདི་བཞིན་ཕྱི་ལོ་1960ལོར་སྐུའི་གཅེན་མོ་ཞིང་གཤེགས་ཚེ་རིང་སྒྲོལ་མ་མཆོག་ནས་ཕྲུ་གུ་51ཡོད་པའི་བུ་གསོ་ཁང་གི་མིང་ཐོག་ནས་ལས་གཞི་དབུ་འཛུགས་ཞུས་གནང་བ་རེད། སློབ་གྲྭ་འདིས་བོད་ནས་བཙན་བྱོལ་དུ་འབྱོར་བའི་བོད་ཕྲུག་རྣམས་ལ་གཞི་རྩའི་གཟིགས་རྟོག་གནང་བའི་ཁར། ཤེས་ཡོན་ཐོག་ལ་ཡང་ཞབས་འདེགས་ཞུ་གི་ཡོད་པ་རེད། ད་ཆ་ཁྱིམ་སྡེའི་ལས་གཞིའི་ཁོངས་སློབ་གྲྭའི་ཤེས་ཡོན་སྤྲོད་རྒྱུ་ཙམ་མ་ཡིན་པར་བྱིས་གསོ་ཁང་དང་རྒས་གསོ་ཁང་ན་གཞོན་ཚོའི་ཆེད་དུ་མཐོ་སློབ་ཤེས་ཡོན་གྱི་མཐུན་རྐྱེན་མཁོ་སྤྲོད་ཞུ་བ་སོགས་ལས་རིམ་མང་དག་ཅིག་གནང་གི་ཡོད་པ་རེད། དེ་ནས་གཟའ་འཁོར་འདིའི་ནང་གི་བོད་དོན་དང་འབྲེལ་བའི་གལ་ཆེའི་གནས་ཚུལ་རྣམས་ཕྱོགས་སྒྲིག་ཞུས་པའི་ནང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་བདུན་ཕྲག་སྔོན་མའི་གཟའ་མཇུག་ནང་། ཡོ་རོབ་ཁུལ་སྦེལ་ཇམ་དང་ནེ་དར་ལེནྜ། སི་པེན་བཅས་སུ་གཞུང་འབྲེལ་མི་སྣ་དང་ཡོ་རོབ་གྲོས་ཚོགས་ཀྱི་ཚོགས་མི་ཁག་ཅིག་དེ་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ་དང་ས་གནས་དེ་དག་གི་ནང་གནས་སྡོད་བོད་རིགས་ཚོར་ཐུག་འཕྲད་གནང་ཡོད་པ་རེད། ད་ལན་སྲིད་སྐྱོང་མཆོག་སྦེལ་ཇམ་ནང་ཕེབས་དོན་གཙོ་བོ་གཅིག་ནི་ཡུལ་དེའི་ནང་བོད་མི་སྐྱབས་བཅོལ་ཞུ་མཁན་ཚོའི་དཀའ་ངལ་གསན་ཞིབ་ཆེད་དུ་ཡིན་པར་བརྟེན། ས་གནས་བོད་མིའི་སྐུ་ཚབ་དང་མཉམ་དུ་ཚོགས་འདུ་སྐོང་ཚོགས་གནང་བ་དང་། དེ་ག་ནང་བཞིན་གནད་དོན་དེ་དང་འབྲེལ་བའི་འབྲེལ་ཡོད་གཞུང་གི་འགོ་ཁྲིད་དང་ཡང་ཐུག་འཕྲད་གནང་ཡོད་པ་རེད། སྲིད་སྐྱོང་མཆོག་གིས་ཡོ་རོབ་ལྷན་ཚོགས་ཀྱི་མི་སྣ་དང་ཡོ་རོབ་གྲོས་ཚོགས་ཀྱི་ཚོགས་མི་ཁག་ཅིག་དང་ཡང་མཇལ་འཕྲད་གནང་འདུག་སྦེལ་ཇམ་རྗེས་སུ་སྲིད་སྐྱོང་མཆོག་ནེ་དར་ལེནྜ་གྱི་རྒྱལ་ས་ཨེམ་སི་ཊར་ཌམ་དང་སི་པེན་གྱི་རང་སྐྱོང་མངའ་ཁུལ་ཁ་ཊ་ལོ་ནི་ཡ་སོ་སོར་ཕེབས་ནས་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་མི་སྣ་དང་། ས་གནས་བོད་མི་བཅས་དང་ཐུག་འཕྲད་གནང་ཡོད་པ་རེད། སྲིད་སྐྱོང་མཆོག་གིས་ཐེངས་འདིའི་ཡོ་རོབ་ཁུལ་གྱི་འཚམས་གཟིགས་གནང་ས་མཐའ་མ་དེ་སི་པེན་ཡིན་པ་རེད། ཡང་བདུན་ཕྲག་འདིའི་ནང་བོད་ཁམས་ནང་ཆེན་རྫོང་བྱ་བ་དགོན་པའི་མཁན་པོ་ཀརྨ་ཚེ་དབང་ངམ། དཀར་རྩི་ལགས་ལ་ཆབ་མདོ་ས་གནས་ཁྲིམས་ཁང་གིས་སྦས་སྲུང་ཟེར་བའི་ཉེས་འཛུགས་འོག་ལོ་2དང་ཕྱེད་ཀའི་ཁྲིམས་ཐག་བཅད་པའི་གནས་ཚུལ་ཐོན་ཡོད་པ་རེད། མཁན་པོ་དཀར་མཛེས་ལགས་འཛིན་བཟུང་བྱས་པའི་རྗེས་ནང་ཆེན་ཁུལ་གྱི་ས་གནས་མང་ཚོགས་4000ཙམ་ནས་མཁན་པོ་གང་མྱུར་གློད་གྲོལ་དགོས་པའི་ཞུ་འབོད་ཐེངས་ཁ་ཤས་བྱས་ཡོད་པ་རེད། བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་40པ་ནང་གསལ་ལྟར་སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པ་ཕྱི་ལོ་2015ལོའི་ཟླ་བ་3པའི་ཚེས་པ་16ནས་28བར། ལས་དུས་ཉིན་གྲངས་12རིང་ཚུགས་གཏན་འཁེལ་བའི་གསལ་བསྒྲགས་གནང་འདུག་ཉེ་ལམ་རྒྱ་གར་གཞུང་ནས་བཙན་བྱོལ་བོད་མི་ཚོར་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་ཕྱི་ལོ་2014ཞེས་པ་ཞིག་གཏན་འབེབས་གནང་འདུག་སྲིད་བྱུས་ཡིག་ཆ་འདིའི་ནང་རྒྱ་གར་ནང་གི་བོད་མི་སྐྱབས་བཅོལ་བ་ཚོས་ས་ཞིང་བོགས་གཏོང་ཕར་འགྱངས་གནང་ཕྱོགས་དང་། དབུས་དང་མངའ་སྡེ་གཞུང་གཉིས་ནས་བོད་མི་སྐྱབས་བཅོལ་བ་རྣམས་ལ་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས། དེ་བཞིན་གཞོན་སྐྱེས་ཚོར་ཁེ་ལས་ལས་དོན་སྨན་ཞབས་པ་དང་སྨན་པ་བཟོ་སྐྲུན་ལས་རིགས་སོགས་ཀྱི་ནང་འཛུལ་ཞུགས་གནང་ཕྱོགས་ཐོག་ལ་ཡང་ལམ་སྟོན་ཁ་གསལ་འཁོད་ཡོད་པ་རེད་འདུག་བདུན་ཕྲག་འདིའི་རེས་གཟའ་ཟླ་བའི་ཉིན་ཆོས་རྒྱལ་སྒྲ་སྙན་ཚེ་རྒྱལ་ལགས་ཀྱིས་འཕྲོད་བསྟེན་དྲུང་ཆེའི་ཐུགས་འགན་བཞེས་ནས་ལས་ཁུར་འགོ་འཛུགས་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་ཕྱི་དྲིལ་ལྷག་པ་ཚེ་རིང་ཚོགས་ཁང་ནང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་འོག་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་གི་ལས་དོན་གནང་ཕྱོགས་དང་། བོད་ཀྱི་གནད་དོན་ཐད་འདས་པའི་ཉམས་མྱོང་དང་གདོང་ལེན་དང་གོ་སྐབས་ཇི་ཡོད་སྐོར་གྱི་ཉིན་མོ་གཉིས་ཀྱི་རིང་ཟབ་སྦྱོང་ཞིག་ཚོགས་ཡོད་པ་རེད། ཇི་ནི་ཝར་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་གོང་འཕེལ་དང་སྲུང་སྐྱོབ་ཆེད་རྒྱལ་སྤྱིའི་ཐོག་དཔྱད་ཞིབ་དང་། ཟབ་སྦྱོང་གནང་མཁན་གྱི་ཚོགས་པའི་ཚོགས་གཙོ་དང་ཨེ་ཤི་ཡ་འགྲོ་བ་མིའི་ཐོབ་ཐང་བསྟི་གནས་ཁང་གི་འགན་འཛིན་རྣམ་གཉིས་ཀྱིས་ཟབ་ཁྲིད་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ནས་བཞུགས་སྒར་རྡ་རམ་ས་ལར་བཙན་བྱོལ་བོད་མིའི་ཁྲོད་ཚོང་ལས་དང་འབྲེལ་བའི་ཁེ་ལས་ཚོང་པ་གང་མང་སྐྱེད་སྲིང་དང་། ན་གཞོན་ལས་མེད་ཚོར་གོ་སྐབས་བསྐྲུན་ཆེད་བཅས་ལ་དམིགས་ཏེ་ཚོང་དོན་ལས་གཞི་གསར་བ། ཚོང་ལས་ཡར་རྒྱས་རམ་འདེགས་ལས་གཞི་ཟེར་བ་ཞིག་ངོ་སྤྲོད་གནང་བ་དང་། ལས་གཞི་འདི་བཞིན་བཙན་བྱོལ་བོད་མིའི་འཚོ་རྟེན་ཕུགས་བརྟན་པོ་ཡོང་ཐབས་དང་། ན་གཞོན་ལས་མེད་ཀྱི་དཀའ་ངལ་སེལ་ཐབས་ཀྱི་དམིགས་ཡུལ་གཙོ་བཟུང་གནང་བ་ཞིག་རེད་འདུག་ལས་གཞི་འདིའི་བརྒྱུད་ད་ལྟ་ཚོང་ལས་བྱེད་བཞིན་པ་ཚོར་ཚོང་ལས་འཆར་གཞི་དང་ལྡན་པའི་ཐོག་ནས་རྒྱ་སྐྱེད་གཏོང་སྟངས་དང་། ཚོང་ལས་ནང་གསར་དུ་ཞུགས་འདོད་ཡོད་མཁན་ཚོར་འཆར་གཞི་ཚད་ལྡན་ཐོག་ནས་འགོ་འཛུགས་སྟངས་ཀྱི་སྦྱོང་བརྡར་དང་། ཁྲིམས་སྒྲིག་གི་སློབ་སྟོན་དངོས་སུ་ཉམས་མྱོང་དང་ཤེས་རྟོགས་ཡོད་མཁན་གྱི་ཚོང་པ་དང་དེ་བཞིན་བཟོ་ཚོང་གསར་འཛུགས་ཐོག་ལ་ལམ་སྟོན་དང་རམ་འདེགས་གནང་མཁན་གྱི་ཚོགས་སྡེ་ཁག་དང་། མཉམ་དུ་འབྲེལ་མཐུད་འཛུགས་ཐབས་ཆེད་དོ་བདག་སོ་སོའི་ངོས་ནས་འགྲོ་གྲོན་གནང་མི་དགོས་པར་དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩ་ནས་རོགས་ཕན་གནང་རྒྱུ་རེད་འདུག་ཡང་བདུན་ཕྲག་འདིའི་ནང་རྡ་ས་བདེ་ལེགས་སྨན་ཁང་དབུ་བརྙེས་ནས་ལོ་ངོ་43་འཁོར་བའི་དུས་དྲན་དེ་ཡང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་ངོ་བོར་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། མཛད་སྒོའི་སྐུ་མགྲོན་གཙོ་བོར་དཔལ་རྒྱལ་དབང་ཀརྨ་པ་རིན་པོ་ཆེ་མཆོག་དང་དམིགས་བསལ་སྐུ་མགྲོན་དུ་འཕྲོད་བསྟེན་བཀའ་བློན་མཆོག་དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་ཆེད་ཕེབས་གནང་ཡོད་པ་རེད། སྨན་ཁང་དབུ་བརྙེས་པའི་དུས་དྲན་སྲུང་བརྩི་དང་སྦྲགས་ཐོག་བརྩེགས་4་ཅན་གྱི་ཨེམ་ཆི་ལས་ཤག་གསར་སྐྲུན་ཞུས་པ་ཞིག་ཀྱང་འབྲེལ་ཡོད་སྦྱིན་བདག་གིས་དབུ་འབྱེད་གནང་ཡོད་པ་རེད། མཛད་སྒོར་སྐུ་མགྲོན་གཙོ་བོ་དཔལ་རྒྱལ་དབང་ཀརྨ་པ་རིན་པོ་ཆེ་མཆོག་ནས་བདེ་ལེགས་སྨན་ཁང་གི་སྦྱིན་བདག་ལ་ཐུགས་རྗེ་ལེགས་འབུལ་མཚོན་པའི་ཕྱག་རྟགས་དང་། དམིགས་བསལ་སྐུ་མགྲོན་འཕྲོད་བསྟེན་བཀའ་བློན་མཆོག་གིས་ཞབས་ལོ་20་ཟིན་པའི་བདེ་ལེགས་སྨན་ཁང་གི་ལས་བྱེད་རྣམས་ལ་བྱ་དགའ་གནང་ཡོད་པ་རེད། མཚམས་འདི་ནས་གཟའ་འཁོར་འདིའི་གསར་འགྱུར་ལེ་ཚན་ད་ག་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་www.tibet.net་དང་www.voet.asia། དེ་བཞིན་www.xizangtriye.org་བཅས་གཤམ་འཁོད་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚད་གཞི་བཟང་ངན་ཀློག་གཟིགས་རོགས་གནང་། གཟའ་འཁོར་གཅིག་གི་རྩིས་འབྲས་གལ་ཆེ་ཁག་སྙན་སྒྲོན་ཞུ་རྒྱུ་ཡིན། བདུན་ཕྲག་འདིའི་ནང་གི་ཚེས་ཆ་བཟང་བ་ནི་བོད་ཟླ་9་པའི་ཚེས་3་རེས་གཟའ་ཉི་མ། ཚེས་4་རེས་གཟའ་ཟླ་བ་དང་ཚེས་6་རེས་གཟའ་ལྷག་པ་བཅས་བཟང་བ་ཡོད། བོད་ཚེས་2་ལ་ཆུ་བཙག་དང་7་ལ་ཀླུ་ཐེབས་འཁེལ་གྱི་ཡོད། བུམ་སྟོང་ནི་བོད་ཟླ་9་པའི་ཚེས་4་བར་ལྷོ་ཡི་ཕྱོགས་སུ་དང་ཡང་ཚེས་པ་5་ནས་ནུབ་ཀྱི་ཕྱོགས་སུ་འཁེལ་གྱི་ཡོད། ཕྱོགས་དེ་ལ་བརྟེན་ནས་ལས་དོན་བསྒྲུབ་རྒྱུ་འཛེམ་དགོས་པ་ཡིན། གལ་སྲིད་གནང་དགོས་ན་བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་རིམ་དུ་གནམ་ས་གནང་རྒྱ་བཏོན་པ་ཡིན་ན་ཉེས་པ་ཞི་བར་བྱེད་ཀྱི་ཡོད། ཞིབ་ཕྲ་ཉིན་རེའི་ཚེས་ཆ་བཟང་ངན་གྱི་ལེ་ཚན་ནང་གཟིགས་གནང་ཡོང་བ་ཞུ། ཐུགས་རྗེ་ཆེ།